བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་11པའི་ཚེས་པ་29དང་། ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་29། རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡར་ཆིབས་བསྒྱུར་བསྐྱངས་གཏན་འཁེལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ནས། བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་རྒྱ་ནག་གིས་བོད་མིའི་ཐོག་འཛིན་པའི་ནོར་འཁྲུལ་སྲིད་བྱུས་ལས་བྱུང་ཡིན་སྐོར་གསུངས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ནས་བཙོན་པ་ཚོར་ལྟ་སྐྱོང་བྱེད་རྒྱུ་ཐོག་གི་ཁེ་ཕན་ལྷན་ཚོགས་ཤིག་འཚོགས་ལ་ཉེ་བ་དང་བསྟུན། བོད་ནང་བོད་མི་བཙོན་པ་མནར་གཅོད་འོག་རྐྱེན་འདས་སུ་འགྲོ་བཞིན་པ་རྣམས་ལ་གཟིགས་སྐྱོང་ཡོང་བའི་འབོད་སྐུལ་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་སྤེལ་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད་པས་ལྷན་རྒྱས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡར་རྟེན་གཞི་བྱས་པའི་ཨ་རིའི་ཧི་མ་ལ་ཡའི་ཐེབས་རྩ་ནས་གསོལ་འདེབས་ཞུས་དོན་ལྟར། ཨ་རིའི་གྲོང་ཁྱེར་ཁག་བཞིའི་ནང་མཛད་འཕྲིན་བསྐྱངས་གཏན་འཁེལ་འདུག་དེ་ཡང་ཕྱི་ཟླ་2པའི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སན་ཧྥ་རན་སིས་ཀོར་ཆིབས་བསྒྱུར་བསྐྱངས་ཏེ། བྱམས་བརྩེའི་རང་བཞིན་སྐོར་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཕྱི་ཚེས་23ཉིན་གྲོང་ཁྱེར་སྦར་ཀི་ལི་ནང་མང་ཚོགས་ལ་བདེ་སྐྱིད་བསྐྲུན་ཐབས་སྐོར་བཀའ་སློབ་སྩལ་རྒྱུ་ཡིན་འདུག་དེ་ནས་སན་ཊ་ཀླ་ར་གཙུག་ལག་སློབ་གཉེར་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། གཙུག་ལག་སློབ་ཁང་དེར་ཕྱི་ཚེས་24ཉིན་བྱམས་སྙིང་རྗེ་དང་ཚོང་ལས་སྐོར་བཀའ་སློབ་དང་། དེ་ནས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་གནས་བཞུགས་མང་ཚོགས་ལ་དུས་རབས་21ནང་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་ཤུགས་རྐྱེན་སྐོར་བཀའ་སློབ་སྩལ་རྒྱུ་ཡིན་འདུག་ཁ་ལི་ཧྥོར་ནི་ཡ་མཛད་འཕྲིན་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་མི་ནི་པོ་ལིས་ནང་ཆིབས་བསྒྱུར་གྱིས། ཕྱི་ཟླ་3པའི་ཚེས་1ཉིན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྣམ་པའི་ལྷན་ཚོགས་ཐེངས་26པའི་ཐོག་བཀའ་སློབ་དང་། དེ་ནས་ཕྱི་ཚེས་22སྟེ་བོད་ཀྱི་ལོ་གསར་ཚེས་1ཉིན་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ལོ་གསར་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་ཏེ་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཨོ་སི་ཀྲི་ལི་ཡའི་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་དང་བསྟུན། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གཙོ་གྲས་ཁག་ཅིག་བཅས་དང་མཇལ་འཕྲད་གནང་ནས་བོད་དོན་སྔར་ལྷག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་ག་ནང་བཞིན་བཀའ་བློན་མཆོག་གིས་བོད་ཀྱི་དུས་སྟོན་མཛད་སྒོའི་ཐོག་བོད་དོན་སྐོར་མི་མང་ལ་གསུང་བཤད་བཅས་གནང་བ་མ་ཟད། ཨོ་སི་ཀྲི་ལི་ཡར་གནས་སྡོད་རྒྱ་རིགས་ཚོ་དང་ཐུག་འཕྲད་གནང་བ་དང་། དེ་ག་ནང་བཞིན་ཁ་སང་ཕྱི་ཚེས་28ཉིན་ཁུལ་དེའི་བརྙན་འཕྲིན་དང་རླུང་འཕྲིན། ཚགས་ཤོག་བཅས་ཀྱི་བཅར་འདྲིར་དང་ལེན་གནང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིའི་ལས་རིམ་ཁོངས་ཨོ་སི་ཀྲི་ལི་ཡའིABCདྲ་བའི་གསར་འགྱུར་ལས་ཁང་ནས་བཀའ་བློན་མཆོག་ལ་བཅར་འདྲི་ཞུས་པ་ཞིག་ABCདྲ་ཚིགས་ཐོག་འགྲེམས་འཇོག་གནང་འདུག་ABCགསར་ལས་ཁང་གི་སྐུ་ཞབས་ཇེམ་སི་མི་ཌལ་ཊོན་ལགས་ཀྱི་བཅར་འདྲིའི་ལན་དུ་གཙོ་བོ་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཨོ་སི་ཀྲི་ལི་ཡས་གཙོས་ས་ཕྱོགས་གང་སར་རྒྱ་རིགས་ཚོ་དང་མཐུན་འབྲེལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་སྲིད་བྱུས་འོག་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་པ་ལས་རང་བཙན་གཙང་མ་རྩོད་ཀྱི་མེད་སྐོར་སོགས་བོད་དོན་བཞེངས་ཕྱོགས་ངོ་སྤྲོད་གསལ་པོ་གནང་བཞིན་ཡོད་སྐོར་གསུངས་གནང་འདུག། We have invested tremendous effort under the guidance of His Holiness the Dalai Lama in terms of Chinese outreach to make sure that they get a balanced perspective on the issue of Tibet. Central to the information that we wish to share with them is the official position of not only His Holiness the Dalai Lama, but also the Central Tibetan Administration in terms of how we wish to resolve the issue of Tibet, the situation inside Tibet. Our official position is dialogue by remaining an integral part of China, but through genuine autonomy. We call it the middle way approach. So our core message to the Chinese community is we are not seeking independence, but we are seeking a resolution by not challenging the territorial and political integrity of the People's Republic of China. དེ་ག་ནང་བཞིན་གསར་འགོད་པས་ལོ་གཅིག་ལ་ཉེ་བའི་རྒྱ་ནག་གི་འགོ་ཁྲིད་གསར་པའི་འོག་བོད་ཀྱི་གནད་དོན་ཐོག་འགྱུར་བ་གང་འགྲོ་ཡོད་མེད་དྲིས་པར་བཀའ་བློན་མཆོག་གིས་ད་བར་ཕྱི་ལོ་2009ནས་བཟུང་བོད་མིའི་དགེ་འདུན་པ་དང་འབྲོག་པ་ཞིང་པ་སོགས་སྐྱ་སེར་ཕོ་མོ་ཁྱོན་124ཡིས་རང་ལུས་མེར་སྲེག་བཏང་ཡོད་པ་དེ་ནི། རྒྱ་ནག་གཞུང་ནས་བོད་དང་བོད་མིའི་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ནས་བྱུང་བར་བརྡ་ལན་གསལ་པོ་སྤྲད་ཡོད་ཅེས་དང་། གནས་ཚུལ་དེ་ཚོ་རྒྱ་ནག་གི་འགོ་ཁྲིད་གསར་པ་སླེབས་པ་དང་དུས་མཉམ་དུ་ཡང་འཁེལ་ཡོད་ཙང་ཁོང་ཚོས་གནས་ཚུལ་དེ་དོ་སྣང་ཡོང་ངེས་ཡིན། ད་བར་རྒྱ་ནག་གཞུང་གིས་ལག་བསྟར་བྱས་པའི་བོད་མིའི་འབྲོག་པ་གནས་སྤོས་བྱེད་རྒྱུ་དང་། བོད་རང་གི་སྐད་ཡིག་ལམ་ནས་མིན་པར་སློབ་ཁྲིད་བྱ་རྒྱུ་ཡང་རྒྱ་སྐད་ཐོག་འགྱུར་བ་གཏོང་བ་སོགས་བོད་མི་ཚོས་ངོས་ལེན་རྩ་བ་ནས་བྱེད་འདོད་མེད་པའི་སྲིད་བྱུས་དེ་ཚོ་ལ་བརྟེན་ནས་བོད་ནང་རང་ལུས་མེར་སྲེག་གི་ཛ་དྲག་གནས་ཚུལ་ཡོང་བ་ཞིག་ཡིན་ཅེས་གསུངས་གནང་འདུག། Well, you know, the wave of self-immolation that we are witnessing now, which is now numbering 124, really, it started in 2009, but it picked up speed and coincided with the beginning of the term of the new leadership. So we're really hoping that they do heed the message that they're getting from average Tibetan people, nomads and farmers and monks and nomads, not politicians, trying to send a clear signal to Beijing that the Chinese policies in Tibetan areas have failed, continue to fail, and that policies such as the forced settlement of Tibetan nomads by the thousands, displacing them from their traditional way of life without any kind of long-term planning in terms of mitigating the social impact of forcing them off their traditional lands, these kind of policies are not accepted by the people. Likewise, the replacement of Tibetan medium as a medium of instruction with Mandarin. Often, the Chinese government says, but Tibetans must speak Mandarin in order to get good jobs. And what is really misunderstood is that the insistence of Tibetan people to maintain their language as a medium of instruction is not about excluding Mandarin. We want to study Mandarin, but we also want to study Tibetan, and we don't want to study Mandarin at the cost of letting go of our own language. We want to have a choice of whether we want to send our children to Tibetan medium or English or Mandarin medium schooling. མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་གཏོགས་པའི་བཙོན་པའི་ལྟ་སྐྱོང་གི་གཞི་རྩའི་ཁྲིམས་མཐུན་སྒྲིག་གཞི་སྲུང་སྐྱོབ་ཐོག་སྲིད་གཞུང་ནང་ཁུལ་གྱི་ཁེ་ཕན་ལྷན་ཚོགས་ཞེས་པའི་ཚོགས་འདུ་ཞིག་འཚོགས་གཏན་འཁེལ་ཡོད་པ་རེད། རྩ་བའི་ཚོགས་འདུ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་28ནས་ཉིན་མོ་བཞིའི་རིང་བྷ་ར་ཟིལ་དུ་གནང་རྒྱུ་བྱས་ཀྱང་། ད་ཆ་རྒྱུ་མཚན་གང་ཡིན་གསལ་ཁ་མེད་པར་གློ་བུར་ཕར་འགྱངས་གནང་འདུག་ཁེ་ཕན་ལྷན་ཚོགས་དེའི་ལས་འགན་དང་དམིགས་ཡུལ་གཙོ་བོ་ནི་འཛམ་གླིང་ནང་བཙོན་པ་རྣམས་ལ་སྲུང་སྐྱོབ་ཆེད་གཞི་རྩའི་ཁྲིམས་མཐུན་གྱི་སྒྲིག་གཞི་གཏན་འབེབས་དང་ལམ་སྟོན། སྒྲིག་གཞི་བསྐྱར་བཅོས་བྱ་རྒྱུ་སོགས་ཡིན་པ་རེད་འདུག་གནས་ཚུལ་འདི་དང་འབྲེལ་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་སྲིད་གཞུང་ནང་ཁུལ་གྱི་ཁེ་ཕན་ལྷན་ཚོགས་དེ་ལྷན་ཚོགས་ག་འདྲ་ཡིན་མིན་དང་། ཁེ་ཕན་ལྷན་ཚོགས་དེའི་སྒྲིག་གཞི་དང་ལམ་སྟོན་དེ་དག་རྒྱ་ནག་དང་བོད་ནང་དུ་བཙོན་པའི་གནས་སྟངས་ཐོག་གནད་འགག་ཇི་ཙམ་ཡིན་མིན་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ལགས། ད་འདི་སྤྱི་བཏང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་སྤྱི་ཡོངས་ཀྱི་གྲོས་ཚོགས་ཡོད་རེད་བ། General Assembly། ཨ་ནི་འདི་གི་ཨ་ནི་ལམ་སྟོན་འོག་ལ་ཨ་ནི་ད་ལྟ་མཁས་དབང་གི་ཚོགས་ཆུང་ལབ་ཀྱི་འདུག་ད་ལྟ་ཁོ་རང་ཚོ་གི་expert group། མཁས་དབང་ཚོགས་ཆུང་ཅིག་བཙུགས་བྱས། ད་མཁས་དབང་ཚོགས་ཆུང་དེ་གི་ལས་ཀ་ག་རེ་ལབ་ན། ཨ་ནི་མཁས་དབང་ཚོགས་ཆུང་གི་སྤྱི་བཏང་ནས་ཡང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་ཚོ་གི་བརྒྱུད་ནས་རོགས་རམ་དང་ལམ་སྟོན་འོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་1955ལོ་ལ་ཨ་ནི་ལམ་སྟོན་སྒྲིག་གཞི་འདྲ་བོ་ཅིག་བཟོས་ཡོད་རེད། དེ་ལམ་སྟོན་སྒྲིག་གཞི་དེ་ག་རེ་རེད་ལབ་ན། ཨ་ནི་བཙོན་ཁང་ག་འདྲ་ཅིག་ཡིན་ནའི། ད་རྒྱལ་ཁབ་ག་པར་ཡོད་ནའི་གི་བཙོན་ཁང་ག་འདྲ་ཅིག་ཡིན་ནའི་བཙོན་པ་དེ་ཚོ་ལ་ཨ་ནི་ཅིག་བཙོན་ཁང་གི་ལས་བྱེད་དེ་ཚོ་ཁོང་ཚོས་གི་ཅིག་ཁོ་རང་ཚོ་ལ་བྱེད་སྟངས་ཅིག་ཡོད་ར། དཔེར་ན་ཆ་བཞག་ན་བཙོན་པ་དེ་གས་ལ་ནད་པ་འདྲ་བོ་ཆགས་ན་ལམ་སང་ཅིག་སྨན་བཅོས་བྱེད་ཡ་དང་། ཨ་ནི་ཡང་ན་ཡང་ཅིག་དྲི་བ་དེ་འདྲ་དྲི་རྩད་དེ་འདྲ་བྱེད་དུས་ཙམ་པ་ལ་ཡང་ཉེས་རྡུང་བཏང་ཡ་དང་དེ་འདྲ་བྱེད་མ་ཆོག་ཡ་དང་། གང་ཅི་ད་ལམ་སྟོན་སྒྲིག་གཞི་ཅིག་བཟོས་ཡོད་རེད། དེ་ལམ་སྟོན་སྒྲིག་གཞི་དེ་ཨ་ནི་ད་རྒྱལ་ཁབ་ད་དུས་ཚོད་འགྱུར་བ་ཐེབས་དུས་ཙམ་པ་ལ་ལམ་སྟོན་སྒྲིག་གཞི་དེ་ཚོའི་འགྱུར་བ་ཐེབས་དགོས་ར། དཔེར་ན་ཆ་བཞག་ན་ཁ་ཤས་སྔོན་མ་དེ་བ་མནར་གཅོད་བྱེད་སྟངས་ཀྱི་ཡང་བཙོན་ཁང་དེ་བ་མནར་གཅོད་བྱེད་སྟངས་ཀྱི་ལུགས་སྲོལ་ཅིག་ཡོད་རེད་ཟེར་ན། ད་ག་ལེ་ག་ལེ་ཡང་རྗེས་དེ་བ་ལ་ཚང་མ་ཅིག་ཧ་གོ་དུས་ཡང་རྒྱལ་ཁབ་ཁ་ཤས་ཀྱིས་ཨ་ནི་དེ་གས་དེ་ཧ་མ་གོ་ཡ་བྱེད་དུས་ཡང་ཁོང་ཚོས་ཀྱི་མནར་གཅོད་བྱེད་སྟངས་ཀྱི་ཡང་ལམ་ཁ་གསར་པ་འདྲས་ཀྱི་འཚོལ་སྲིད་ཀྱི་རེད་བ། བྱས་ཙང་ཀ་སྒྲིག་གཞི་དེ་ཚོ་ཁོང་ཚོས་ཀྱི་དུས་ཐོག་ནས་ཡང་ཅིག་དུས་ཚོད་འགྲོ་དུས་ཙམ་པ་ལ་ཁོང་ཚོས་ཀྱི་འགྱུར་བ་བཏང་ཡ་དང་དེ་གས་དེ་ཡང་བསྐྱར་བཅོས་ག་རེ་བྱེད་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་ཚོགས་འདུ་ཚོགས་བྱས་གང་ཅི་ད་མཁས་དབང་ཚོགས་ཆུང་ཁོ་རང་ཚོ་གི་ལས་འགན་ད་ག་རང་རེད། ད་ལན་གྱི་ཁེ་ཕན་ལྷན་ཚོགས་དེ་འགོ་མ་བཙུགས་གོང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ངོས་ནས་འབོད་སྐུལ་ཁག་ཅིག་ཀྱང་གནང་འདུག་པ་དེའི་སྐོར་ཁོང་གིས་མུ་མཐུད་གསུངས་དོན། ད་ང་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ངོས་ནས་ད་ལྟ་མཁས་དབང་ཚོགས་ཆུང་ལ་ང་ཚོས་ཀྱི་འབོད་སྐུལ་ཞུ་ཡས་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་འདི་ང་ཚོས་ཀྱི་ག་རེ་ག་རེ་གཞི་བཞག་ལབ་ན། རྒྱ་ནག་གཞུང་གིས་ད་ལྟ་ཟླ་ཉིན་ལོ་2013གྱི་སྤྱི་ཟླ་10པའི་གི་ཚེས་9ཉིན་ལ་རྒྱ་ནག་གཞུང་གིས་ཨ་ནི་མཁས་དབང་ཚོགས་ཆུང་ལ་ཁོ་རང་ཚོ་གི་ཡི་གེ་བཏང་རྒྱུ་ནང་ལོགས་ལ་ཁོ་རང་ཚོ་གི་བསམ་འཆར་ག་རེ་བཏོན་ཡོད་ལབ་ན། ཨ་ནི་ཁྱེད་རང་ཚོ་གི་སྒྲིག་གཞི་ཨང་44། སྒྲིག་གཞི་ཨང་44ནང་ལ་ཨ་ནི་ག་རེ་ཡོད་ག་རེ་འཁོད་ཡོད་ལབ་ན། ད་ལྟ་སྒྲིག་གཞི་འདི་ནང་ལོགས་ལ་ཨ་ནི་བཙོན་པ་གཅིག་བཙོན་ཁང་ནས་གློད་ཚར་དུས་ཙམ་པ་ལ། གློད་ཚར་དུས་ཨ་ནི་འདིའི་རྗེས་ལ་གལ་སྲིད་གློད་ཚར་ནས་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཡིན་ནའི་གང་ཅི་ད་དུས་ཚོད་གས་ཁ་གསལ་པོ་བཤད་ཡོད་མ་རེད། གང་ཅི་ཁོ་གློད་ཚར་ནས་ཨ་ནི་མི་དེ་གྲོངས་པ་རེད་ཟེར་ན། ཨ་ནི་འདི་ཨ་ནི་བཙོན་ཁང་གི་ལས་བྱེད་དང་ཨ་ནི་གཞུང་དང་དེ་གའི་མི་དེ་ཚོ་གི་འགན་འཁྱེར་དགོས་རེད། ཨ་ནི་འདི་ལ་ཞིབ་འཇུག་བྱེད་དགོས་རེད། མི་དེ་ག་འདྲས་གྲོངས་པ་དང་། ད་འདི་ད་ལྟ་ག་ལབ་དགོས་རེད། དོན་ཚན་སྒྲིག་གཞི་ཨང་44ཅིག་ཡོད་རེད་བ། 44འདི་ག་ལ་རྒྱ་ནག་གཞུང་གིས་ད་ལྟ་ཟླ་ཉིན་ལོ་2013ནང་ལོགས་ལ་མཁས་དབང་ཚོགས་ཆུང་ལ་ཁོ་རང་ཚོ་གི་ཡི་གེ་བསམ་འཆར་ཡི་གེ་བཏང་རྒྱུ་ནང་ལོགས་ལ་ག་རེ་བཤད་ཡོད་རེད་ན། སྒྲིག་གཞི་ཨང་44ནང་ལོགས་ལ་ཁྱེད་རང་ཚོ་གི་བཙོན་པ་ཅིག་ཨ་ནི་མར་གློད་ཚར་དུས་ཙམ་པ་གྲོངས་པ་རེད་ཞེ་ན། ཨ་ནི་དེ་གི་འགན་ཚང་མ་ཨ་ནི་གཞུང་དང་ཨ་ནི་བཙོན་པ་གི་ལས་བྱེད་དེ་ཚོ་འཁྱེར་དགོས་རེད་ལབ། དེ་གི་ཚིག་འདི་མར་བཏོན་དགོས་ཡོད། འདི་སྒྲིག་གཞི་ནང་བླུག་ཆོག་གི་མེད། འདི་བཤད་ཡོད་རེད་རྒྱ་ནག་གཞུང་། འདི་བཤད་དུས་ཙམ་པ་ལ་འདི་ཐད་ཀར་ང་ཚོའི་བོད་ནང་ལོགས་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་དེ་དང་འབྲེལ་བ་ཆགས་ཡོད་རེད། དཔེར་ན་ཆ་བཞག་ན། 2013གྱི་སྤྱི་ཟླ་12ནང་ལོགས་ལ་ཨ་ནི་འབྲི་རུ་རྫོང་ནང་ལོགས་ལ་ཨ་ནི་ད་ལྟ་དགེ་བཤེས་ད་ལྟ་ངག་དབང་འཇམ་དབྱངས་ལགས་ཁོ་རང་ད་ག་ལབ་བཀག་ཉར་ཁང་ཁོ་རང་ནང་ལོགས་ལ་ཁོ་རང་འདས་གྲོངས་ཆགས་པ་ཁོ་རང་གྲོངས་བྱས། ད་ག་ནང་བཞིན་འདས་པའི་ལོ་མང་པོ་ནང་ལོགས་ལ་ད་ང་ཚོ་བོད་མི་མང་པོ་ཅིག་ཨ་ནི་བཙོན་ཁང་ནས་གློད་པ་དེ་ལ་ཟླ་བ་ཁ་ཤས་རྗེས་ལ་གྲོངས་འགྲོ་ཡ་ད་དེ་འདྲས། ཨ་ནི་ད་ལྟ་དགེ་བཤེས་བསོད་ནམས་ཕུན་ཚོགས་ལགས་འདྲ་བོ་ཆ་བཞག་པ་ཞིག་ན་ད་སྔོན་མ་ལོ་ཁ་ཤས་སྔོན་ལ་ཨ་ནི་ཁོ་རང་བཙོན་ཁང་ནང་དུ་གློད་ནས་ལོ་གསུམ་རྗེས་ལ་གྲོངས་རེད། ད་ལོ་གསུམ་ནང་ན་འདུག་ལྟ་སྟངས་ལ་ཅིག་ད་རྒྱུན་རིང་པོ་འདྲ་བོ་ཞིག་གོ་རྟོགས་རེད་དེ། ཡིན་ནའི་དགེ་བཤེས་བསོད་ནམས་ཕུན་ཚོགས་ལགས་འདྲ་བོ་ཆ་བཞག་པ་ཞིག་ན་མནར་གཅོད་རང་གི་རྐྱེན་གྱིས་བཙོན་ཁང་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད། མནར་གཅོད་རང་རྐྱེན་གྱིས་ཨ་ནི་འདི་གི་ཨ་ནི་གཟུགས་པོ་ནང་ལོགས་ལ་གཟུགས་པོ་ཧ་ཅང་གི་སྐྱོ་བོ་ཆགས་བྱས། ཨ་ནི་འདི་གས་ཀྱི་ཨ་ནི་ན་ཚ་གི་རྐྱེན་གྱིས་ཨ་ནི་གྲོངས་སྐྱོན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་ལ་ང་ཚོས་ད་ལྟ་ང་ཚོས་ཀྱི་མཁས་དབང་ཚོགས་ཆུང་ལ་འབོད་སྐུལ་ཞུ་ཡ་དེ་རྒྱ་ནག་གཞུང་གིས་ད་ལྟ་བསམ་འཆར་བཏོན་རྒྱུ་འདི་ལ་དེ་ཅིག་ག་ལབ་དགོས་རེད། ཁོང་ཚོས་ཀྱི་ཡ་བྱེད་རྒྱུ་མ་རེད། འདི་རྦད་ཁོ་རང་རྒྱ་ནག་གཞུང་ཁོ་རང་གི་དམིགས་ཡུལ་ངན་པ་ཅིག་འཁྱེར་ནས་ཨ་ནི་ཁོང་ཚོས་ཀྱི་བསམ་འཆར་དེ་བཏོན་གྱི་ཡོད་རེད། ཨ་ནི་འདི་ལ་ཁྱེད་རྩ་བ་ཉིད་ནས་གླེང་རྒྱུ་ཡོད་མ་རེད། ད་ལྟ་སྒྲིག་གཞི་ག་རེ་ཡོད་པ་དེ་སྒྲིག་གཞི་ཨང་44འདི་རང་འཇགས་བཞག་དགོས་ཡོད་ལབ་ང་ཚོས་འབོད་སྐུལ་འདི་ཞུས་ཡོད་ལགས། མཁས་པའི་ལྷན་ཚོགས་དེ་ནི་མཉམ་འབྲེལ་རྒྱལ་ཚོགས་སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་ལམ་སྟོན་འོག་ཏུ་ཕྱི་ལོ་1955ལོར་བཙུགས་གནང་བ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་སྤེལ་ཆེད་དུ། རྒྱལ་ས་ལྡི་ལི་དང་མངའ་སྡེ་གུ་ཇ་རཱཏ། ར་ཇ་སི་ཐན་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འགོ་བཙུགས་འདུག། ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་སྐབས་བཀའ་བློན་མཆོག་གིས་ཐོག་མར་ལྡི་ལི་ཁུལ་གྱི་ནོའི་ཌ་དང་སོ་ནི་པད། དུ་ཝར་ཀ་བཅས་སུ་ཡོད་པའི་བོད་མི་སུད་ཚོང་བ་རྣམས་ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་དང་། འབྲེལ་ཡོད་ལས་བྱེད་ཀྱི་ཚོགས་ཞུགས་མིང་ཐོ་བསྡུ་ལེན། དེ་བཞིན་གཉན་ནད་རེག་དུག་ནད་གཞི་སྐོར་གོ་རྟོགས་དང་སྔོན་འགོག་སྐོར་ལམ་སྟོན་གསུང་བཤད་གནང་ཡོད་པ་རེད། དེ་ནས་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་བའི་མི་སྣ་ཁག་ཅིག་མཇལ་འཕྲད་དང་། དེ་རྗེས་ལྡི་ལི་ནས་མངའ་སྡེ་གུ་ཇ་རཱཏ་ནང་གི་ཨེམ་དཱ་བཱད་དང་བ་རོ་ཌ། སུ་རཏ། ཨ་ནནྡ། དེ་བཞིན་ར་ཇ་སི་ཐན་ཁྱབ་ཁོངས་ཨུ་དེ་པུར་བཅས་སུ་ཡོད་པའི་བོད་མི་སུད་ཚོང་བ་རྣམས་ལ་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་སྤེལ་རྒྱུའི་ལས་རིམ་བསྒྲིགས་གནང་འདུག། ཉི་མ་10ཙམ་གྱི་ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་ཀྱི་མཐའ་མར་ཕྱི་ཚེས་3ཉིན་ཧི་མ་ཅལ་མངའ་ཁོངས་སོ་ལན་བོན་པོའི་གཞིས་ཆགས་སུ་ཕེབས་ཐོན་གནང་རྒྱུ་རེད་འདུག། དེ་ནས་གཤམ་ལ་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ལས་རིམ་དེ་གཟིགས་རོགས་གནང་། ད་ཐོག་མ་དེ་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་རྣམ་པ་ཚོ་གིས་དོ་སྣང་ཆེན་པོའི་ཐོག་ནས་ཨ་ནི་གཅིག་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་གནང་བ་དེ་ལ་སྙིང་ཁོང་རུས་པའི་ཐོག་ནས་རྗེས་སུ་ཡི་རང་ཞུ་གི་ཡོད། ད་ད་ལན་དེ་བཀའ་འདྲི་གནང་ཡ་དེ་ལ་ཨ་ནི་ང་རང་ཚོ་ད་དུས་རྒྱུན་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་ཆོས་ཀྱི་འཁོར་ལོ་ཨ་ནི་ད་རིམ་པ་གསུམ་བསྐོར་གནང་ཡོད་རེད། ཡོངས་གྲགས་ཀྱི་དེ་ག་འདྲས་ཡིན་མིན་དང་། ཨ་ནི་སྔགས་བརྩིས་པ་ཡིན་ན་ཨ་ནི་ཆོས་ཀྱི་འཁོར་ལོ་བཞི་བྱས་བྱས། དེ་གི་དེ་ད་མ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཐོག་མར་ཨ་ནི་བའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ཨ་ནི་བའི་ཕལ་སྐད་བརྒྱབ་པ་ཡིན་ན་སེམས་པ་བཟང་པོ་སྐྱེ་ཡག་ཅིག། ད་ཆོས་ཚིག་བེད་སྤྱོད་བཏང་ན་བྱང་ཆུབ་སེམས་ཨ་ནི་བའི་ད་སྐྱེ་བའི་ཁ་ཐུག་ནས་ཐུགས་ལ་ཡ་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་རྗེས་སུ་ཡང་ཨ་ནི་སེམས་ཅན་རྣམས་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་ཨ་ནི་ཅིག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་ཕན་པ་སྒྲུབ་ཀྱི་ཡིན་བྱས་ནས་ཨ་ནི་སེམས་པ་བཟང་པོ་ཞེ་པོ་ཅིག་སྐྱེས་གནང་རེད། ད་དེ་ཚོ་བསམ་བློ་བློ་གཟུ་བོར་གནས་ནས་བལྟས་ན་ཧ་ལས་རེད་ཤག། ད་དེ་འདྲའི་གི་ཐུགས་བསྐྱེད་པ་ནང་བཞིན་བྱས་ནས་ཨ་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་པའི་རྗེས་ནས་ཨ་ནི་འཛམ་བུ་གླིང་འདི་ལ་ཡར་ཕེབས་བྱས་ཨ་ནི་ད་མཛད་པ་12ཀྱི་ཐོག་ནས་ཨ་ནི་ཡང་སངས་རྒྱས་པའི་མཛད་པ་འདྲ་པོ་ཅིག་མཛད་པ་རེད་བ། ད་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུ་ཨ་ནི་བོད་ཟླ་དྲུག་པའི་ད་ཚེས་པ་4ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཆོས་འཁོར་དུས་ཆེན་ཟེར་གྱི་ཡོད་རེད། ད་དུས་དེ་དང་བསྟུན་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཐོག་མར་ཝཱ་ར་ཎ་སི་ལ་ཡ་ཨ་ནི་བདེན་པ་བཞི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་བྱས། ད་འདི་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ ད་འདི་ལ་ཡང་ནམ་རྒྱུན་ཕུན་ཚོགས་ལྔ་ལྡན་བྱས་ནས་ཡང་ན་ཕུན་ཚོགས་བཞི་ཕུན་ཚོགས་ལྔ་གསུང་གི་ཡོད་རེད། ད་ཆོས་གསུང་མཁན་གྱི་སྟོན་པ་དེ་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་བྱས། ད་ཁོང་གིས་ཆོས་མར་གསུང་སའི་གི་གདུལ་བྱ། ཨ་ནི་གདུལ་བྱ་ད་ཆེད་དུ་བྱ་བའི་གདུལ་བྱ་ཟེར་དགོས་རེད་བ། ད་སྣོད་ད་ཕུན་སུམ་ཚོགས་པ་གདུལ་བྱ་ཕུན་སུམ་ཚོགས་པ་དེ་འཁོར་ལྔ་སྡེ་བཟང་པོ་ཡིན་པ་རེད། ག་རེ་ཟ་འཁོར་ཕུན་སུམ་ཚོགས་པ་གསུངས་པ་རེད། འཁོར་ཕུན་སུམ་ཚོགས་པ་དེ་ཨ་ནི་འཁོར་ལྔ་སྡེ་བཟང་པོ་བྱས། དེ་ནས་ཆོས་ཕུན་སུམ་ཚོགས་པ་དེ་དེ་ནས་བདེན་པ་བཞི་གི་ཆོས། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་བྱས་ནས་བདེན་བཞིའི་ཆོས་དེ་བྱས། ད་བཅོམ་ལྡན་འདས་ཀྱིས་ཆོས་དེ་མར་གསུངས་ཡོང་དུས་སྐད་བེད་སྤྱོད་བཏང་ཡ་དེ་གཙོ་བོ་པཱ་ལིའི་སྐད་ཐོག་ནས་ཨ་ནི་ཆོས་དེ་མར་གསུངས། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་གདུལ་བྱ་རྣམས་འཁོར་བ་ལས་ཐར་པའི་ཐར་པའི་ས་ལ་འགོད་ཡ་དམིགས་ཡུལ་གཙོ་བོ་བྱས་ནས་ཆོས་དེ་གསུངས་ཡིན་པ་རེད། ད་དེ་ནས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་གཉིས་པ་དེ་ཨ་ནི་འོ་རེད་ད། ཡུལ་ཁྱད་པར་ཅན་རྒྱ་གར་འཕགས་པའི་ཡུལ། གནས་ཁྱད་པར་ཅན་བྱ་རྒོད་ཕུང་པོ་རི་ཟེར། ད་དེང་སང་ང་རང་ཚོ་རྒྱ་གར་སྐད་ལ་རཱཇ་གིར་ཟེར་གྱི་འདུག་བ་ས་ཆ་དེ། འོ་ད་དེ་འདྲའི་གི་ཨ་ནི་རཱཇ་གིར་བྱས། ཨ་ནི་ད་འཁོར་ཕུན་སུམ་ཚོགས་པ་དེ་ད་གཙོ་བོ་ཨ་ནི་བྱང་ཆུབ་སེམས་དཔའ་བྱམས་འཇམ་དབྱངས་ལ་སོགས་པ། ཨ་ནི་དེ་ནང་བཞིན་གྱི་ད་ཅིག་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དེ་འདྲའི་གི་ད་ཤེར་ཕྱིན་གྱི་ཆེད་དུ་བྱ་བའི་གདུལ་བྱ་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་འཁོར་ཕུན་སུམ་ཚོགས་པ་དེ་དག་ལ། དེ་ནས་གསུང་ཡག་གི་ད་སྟོན་པ་དེ་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་སྟོན་པ་ཡིན་པ་བྱས། ད་ཆོས་ཕུན་སུམ་ཚོགས་པ་དེ་ཨ་ནི་འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས། ད་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ཤེར་ཕྱིན་གྱི་ཆོས་ཟེར་ཚིག་འདི་མར་མཚན་གཞི་ངོས་འཛིན་བྱས་པ་ཡིན་ན་ནམ་རྒྱུན་ང་ཚོ་བོད་པ་ཚོ་གི་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ནས་ཡོངས་གྲགས་ཅིག་གསུངས་བསྡད་ཡོད་རེད་བ། ཡུམ་རྒྱས་པ་འབུམ་པོད་12་དང་ཉི་ཁྲི་པོད་གསུམ། ཨ་ནི་བརྒྱད་སྟོང་པ་པོད་གཅིག་བྱས་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། ཨོ་ད་དེ་དང་ཨ་ནི་ང་ཚོ་ནམ་རྒྱུན་འདོན་བསྡད་ཀྱི་ཤེས་རབ་སྙིང་པོ་ཟེར་ཡོད་རེད་བ། ཨོ་ད་དེ་ཚོའི་གི་ཆོས་དེ་ཤེར་ཕྱིན་གྱི་ཆོས་དེ་གསུངས་པ་རེད། དེའི་བརྗོད་བྱ་འདྲ་པོ་དེ་གཙོ་བོ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོ་བྱས་ནས་ད་གསུངས་བཞག་ཡ་ད་འདྲ་ཅིག་བྱས། ད་གསུངས་པའི་ཁ་ཐུག་དེ་སྐད་བེད་སྤྱོད་བཏང་ཡ་དེ་ཨ་ནི་གཙོ་བོ་སཾ་སྐྲྀ་ཏའི་སྐད་སཾ་སྐྲྀ་ཏ་བྱས་ནས་ད་ལེགས་སྦྱར་ལྷ་ཡི་སྐད་ཟེར་ཡོད་རེད་བ། འོ་དེ་བེད་སྤྱོད་བཏང་བྱས། ཨ་ནི་འདི་མར་གསུངས་པའི་དགོས་པ་འདྲ་པོ་དེ་གཙོ་བོ་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ཐར་པ་ཙམ་མ་ཡིན་པ་བྱས། འཁོར་ལོ་དང་པོ་དེ་གཙོ་བོ་ཐར་པའི་ཆེད་དུ་བྱས། འཁོར་ལོ་ཐ་མ་དེ་གཙོ་བོ་ག་ས་བར་པ་དེ་གཙོ་བོ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གསུངས་བྱས་འདུག་ཟིན་པ་རེད། ད་དེ་ནས་འཁོར་ལོ་གསུམ་པ་དེ་ཨ་ནི་ཡུལ་ཕུན་སུམ་ཚོགས་པ་རྒྱ་གར་འཕགས་པའི་ཡུལ། གནས་ཕུན་སུམ་ཚོགས་པ་ཡངས་པ་ཅན་བྱས་ནས་ད་ཡངས་པ་ཅན་བྱས། ད་དེ་ལ་ཡ་འཁོར་ཕུན་སུམ་ཚོགས་པ་དེ་ད་སྐབས་དེ་དུས་སྤྱིར་བཏང་ནས་ད་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་གསུང་ས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་བྱང་ཆུབ་སེམས་དཔའ་དེ་གྱད་དེ་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོའི་གདུལ་བྱ་དེ་ཡིན་པ་ཡིན་ཙང་ད་ཕལ་ཆེར་ད་ཅིག་ད་བྱམས་འཇམ་དབྱངས་ལ་སོགས་པ་ད་ག་རང་ཆགས་ཀྱི་རེད་དྲན་གྱི། ད་དེ་འདྲའི་གི་དེ་ནི་ཕུན་སུམ་ཚོགས་པ་དེ་དག་ལ། ཨ་ནི་ཆོས་ཕུན་སུམ་ཚོགས་པ་གསུང་ཡས་དེ་གཙོ་བོ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ། ད་དེ་ཡང་ངས་ད་འདི་ཞུ་གི་ཡོད། ནམ་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། གསུང་སྟངས་དེ་ལ་གཉིས་ཡོད་རེད། འཁོར་ལོ་ཐ་མ་དེ་ལ་ཨ་ནི་སློབ་དཔོན་ཐོགས་མེད་ཀྱི་ད་ལུགས་གཞི་བཞག་བྱས་པ་ཡིན་ན། ཨ་ནི་སེམས་ཙམ་པའི་ལྟ་གྲུབ་བསྟན་པའི་མདོ། ཨ་ནི་ཅིག་གི་ལེགས་ཕྱེ་ཆོས་འཁོར་ཟེར་ཅིག་དེ་ཡིན་པ་རེད། རེད་བ། ད་མགོན་པོ་ཀླུ་སྒྲུབ་བྱས་པ་ཡིན་ན་ཨ་ནི་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་དེ་འཁོར་ལོ་ཐ་མ་བཞག་གི་ཡོད་རེད། དེ་ཡིན་དུས་ངས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གཞི་བཟུང་བྱས་ན་ཨ་ནི་འཁོར་ལོ་ཐ་མ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ། ད་དེའི་བརྗོད་བྱ་དེ་དེ་བཞིན་གཤེགས་པའི་སྙིང་པོ་ཡིན་པ་རེད། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་དེ་བཞིན་གཤེགས་པ་ཟེར་ཡ་དེ་སངས་རྒྱས་བྱས། སྙིང་པོ་ཟེར་ཡ་དེ་སངས་རྒྱས་ཀྱི་ཨ་ནི་རིགས། ཡང་ན་སངས་རྒྱས་ཀྱི་ནུས་པ། སངས་རྒྱས་ཐུབ་ཡག་གི་ད་ཅིག་གི་གཞི་ཅིག་ཡོད་རེད་བ། འོ་དེ། གང་ལྟར་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་དེ་བཞིན་གཤེགས་པའི་ས་བོན་ཡོད་རེད། སངས་དེ་འདྲའི་ཅིག་གསུངས་བསྡད་ཡོད་རེད་བ། འོ་ད་དེ་རེད། བརྗོད་བྱ་དེ་དེ་བྱས། ད་དེ་གསུང་ཡ་དེ་ཡང་ད་དམིགས་ཡུལ་དེ་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གསུངས་བཞག་པ་དེ་འདྲ་ཡིན་པ་རེད། ད་འདི་ཡན་ཆད་ཀྱི་ནམ་རྒྱུན་ཡོངས་གྲགས་ཀྱི་འཁོར་ལོ་གསུམ་དེ་བྱས། ད་འདི་གས་དེ་ཨ་ལ་དགོངས་དག་ད་ཤེར་ཕྱིན་གྱི་མདོ་དེ་སཾ་སྐྲྀ་ཏའི་སྐད་ནང་གསུངས་པ་ནང་བཞིན་འཁོར་ལོ་ཐ་མ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་དེ་ཡང་སྐད་དེ་སཾ་སྐྲྀ་ཏའི་སྐད་ནང་ལ་གསུངས་པ་བྱས། ད་འདི་རེད་བ། ད་ནམ་རྒྱུན་སྐྱབས་མགོན་གྱིས་གསུངས་བསྡད་ཡ་དེ་ད་པཱ་ལི་ཊེ་ཌི་ཤ་ནལ་དང་ཨ་ནི་ཅིག་གི་སཾ་སྐྲྀ་ཏ་ཊེ་ཌི་ཤ་ནལ་གཉིས་ཡོད་པའི་ནང་ནས་ད་ལྟ་དེ་སཾ་སྐྲྀ་ཏ་ཊེ་ཌི་ཤ་ནལ་ནང་ལ་འདུག་བྱས། ད་དེ་ནས་སྔགས་བརྩིས་པ་ཡིན་པ་ཡིན་ན་ད་སྤྱིར་བཏང་སྔགས་ཀྱི་ཆོས་དེ་ཡུལ་དུས་ཨ་ནི་གདུལ་བྱ་དེ་འདྲ་ཅིག་ལ་ཡིན་ཟེར་ནས་དམིགས་བསལ་གང་ཡོད་མ་རེད། ཁོ་གདུལ་བྱ་རང་རང་གི་སེམས་ཀྱི་སྟེང་དུ་ཨ་ནི་ཡི་དམ་གྱི་ལྷ་མཇལ་ཐུབ་ཡས་ཀྱི་ནུས་པ་ཅིག་ཐོབ་པ་ཡིན་ན། ཨ་ནི་ཡི་དམ་གྱི་ལྷ་དེ་ས་ཆ་ག་བ་ལ་ཡིན་པ་ཡིན་ནའི་མཇལ་ཐུབ་ཀྱི་ཡོད་རེད། ས་ཆ་ག་བ་ལ་ཡིན་པ་ཡིན་ནའི་ཡི་དམ་དེ་གིས་གསང་སྔགས་ཀྱི་ཆོས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་གནས་དུས་ངེས་པ་ཡོད་མ་རེད། ཡིན་ན་ཡང་ཡོངས་གྲགས་ཀྱི་ལོ་རྒྱུས་དང་སྦྲགས་ནས་ད་སྤྱིར་བཏང་མར་བཤད་སྟངས་བྱས་པ་ཡིན་ན། ཡང་ང་རང་ཚོ་ཡུལ་ཁྱད་པར་ཅན་རྒྱ་གར་འཕགས་པའི་ཡུལ། གནས་ཁྱད་པར་ཅན་ཨ་མར་བ་ཏི་ཟེར་ཡ་གི་གནས་དེ་བྱས། དེ་ལ་ཡ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། ཨོ་རེད། ཡུལ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་ནས་སྟོན་པ་ཕུན་སུམ་ཚོགས་པ། ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་བྱས། ཡིན་ན་ཡང་ད་འདི་ཁ་ཐུག་དེ་ལ་ཤེས་དགོས་ཡ་གཅིག་དེ། བདག་ཅག་གི་སྟོན་པའི་གི་ཆོས་གོས་རྣམས་ནི་དགེ་སློང་གི་རྣམ་པ་ཅན་དུ་བྱས་ནས། ཨ་ནི་དུས་ཀྱི་འཁོར་ལོ་ལ་སོགས་པའི་གསང་སྔགས་ཀྱི་ཆོས་དེ་གསུངས་པ་མ་རེད། བདག་ཅག་གི་སྟོན་པའི་གི་ཆོས་སྐོར་འགའ་ཤས་འགའ་ཤས། སྔགས་ཀྱི་ཆོས་སྐོར་འགའ་ཤས་སྟོན་པའི་ན་བཟའ་ད་ག་རང་ཐོག་ནས་གསུངས་པ་ཡོད་རེད་དེ། སྔགས་ཀྱི་ཆོས་སྐོར་མང་ཆེ་བ་དེ་བདག་ཅག་གི་སྟོན་པ་ཡིན་པ་ལ་རྣམ་པ་དེ་ཡི་དམ་གྱི་ལྷ་ལ་ཡང་བཞེངས་ནས། དཔེར་ན་དུས་འཁོར་གསུངས་པའི་སྐབས་ལ་དུས་འཁོར་གྱི་ལྷ་ལ་ཡང་བཞེངས་ཡ། འཇིགས་བྱེད་གསུངས་ཡོང་དུས་འཇིགས་བྱེད། གསང་བ་འདུས་པ་གསུངས་དུས་གསང་བ་འདུས་པ། དེ་འདྲས་བྱས་ནས་རང་རང་གི་ཡི་དམ་གྱི་ལྷ་ཡི་རྣམ་པ་ལ་ཡང་བཞེངས་ནས། ཨ་ནི་གཞི་ནས་ཨ་ནི་གསང་སྔགས་ཀྱི་ཆོས་དེ་འདུག་གསུངས་པ་རེད། ད་དེ་ཟེར་དུས་ཡུལ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་རྒྱལ་བ་རྡོ་རྗེ་འཆང་ཟེར་དགོས་རེད་བ། སྟོན་པ་ཕུན་སུམ་ཚོགས་པ་རྒྱལ་བ་རྡོ་རྗེ་འཆང་བྱས། ད་འདི་གི་མར་ཆོས་མར་གསུང་ཡས་ཀྱི་ཆོས་དེ་ལ་ཨ་ནི་ཅིག་གིས་ད་གསང་སྔགས་ཀྱི་ཆོས་ཚུལ། དཔལ་དུས་ཀྱི་འཁོར་ལོས་མཚོན་པའི་རྒྱུད་སྡེ་བཞིའི་ཆོས་ཚུལ་བྱས། གདུལ་བྱ་དེ་རྒྱལ་པོ་ཟླ་བཟང་ལ་སོགས་པའི་ཨ་ནི་ད་གདུལ་བྱ། ད་གང་ལྟར་ཧ་ཅང་གི་ད་ལས་དང་སྨོན་ལམ་མཐུ་ཆེན་པོ་ཡོད་མཁན། བསོད་ནམས་ཧ་ཅང་གི་མཐུ་ཆེན་པོ་ཡོད་མཁན། དེ་འདྲའི་གི་ཨ་ནི་ལས་དག་པའི་སྐྱེས་བུ་ཨ་ནི་བས་དེ་འདྲའི་གང་ཟག་ཁྱད་པར་ཅན་དེ་ཚོ་ལ་ཨ་ནི་གསང་སྔགས་ཀྱི་ཆོས་དེ་གསུངས། དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡ་བྱས། ཡིན་ན་ཡང་སངས་རྒྱས་གོ་འཕང་དེ་མདོ་ནང་བཞིན་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ལ་འགོར་མི་དགོས་པ། ཨ་ནི་བས་ཚེ་གཅིག་ལུས་གཅིག་འདྲ་བོ་དེ་འདྲའི། ཨ་ནི་ལོ་14་འདྲ་བོ། ག་ས་སྐྱེ་བ་14་འདྲ་བོ་དེ་འདྲའི། ཨོ་དེ་འདྲའི་ནང་ལ་ཨ་ནི་སངས་རྒྱས་ཀྱི་ཆེད་དུ་གསང་སྔགས་ཀྱི་མྱུར་ལམ། ཨ་ནི་གསང་སྔགས་ཀྱི་ཆོས་དེ་འདྲ་གསུངས་པ་འདུག་ཟེར་ཡིན་པ་རེད། ད་དེ་ཡན་ཆད་ཀྱི་སྤྱིར་ཆོས་སྐོར་བཞི་ག་འདྲ་ག་འདྲ་ཡིན་མིན་དང་། སུ་ལ་གསུངས་མིན་དང་། གནས་ག་འདྲ་ཡིན་མིན་དེ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་ཡིན་ལ། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་བོད་ཟླ་11་ཚེས་30་དང་སྤྱི་ལོ་2014་ཟླ་བ་དང་པོའི་ཚེས་30་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཆུ་སྟོད་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ངན་པ་དང་སྤྱི་ཡི་གནམ་སྒོ་ཁེལ་བས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། དེ་ཉིན་མར་ངོའི་གསོ་སྦྱོང་གི་ཉིན་མོ་ཡིན་པས་དགེ་བ་བསགས་པ་དང་སྡིག་པ་སྦྱོང་བའི་ལས་ལ་འབད་ན་བཟང་བ་ཡོད། ཐུགས་རྗེ་ཆེ།